འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཁ་རྩང་ཨི་ཟི་རལ་གི་ཐོག་ལ་ཨི་རན་གི་དྲག་རྒོལ་ཧ་ཅང་གི་ཆེན་པོ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་གནས་ཚུལ་ཞིབ་ཕྲ་ཐོན་ནས། ད་དེའི་གནད་དོན་འདི་ནང་ལོགས་ནས་བསམ་བློ་གཏོང་རྒྱུ་ཡོད་པའི་གི་གནད་དོན་མང་པོ་ཅིག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ཨ་ནི་གཙོ་བོ་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན། ད་ཨི་ཟི་རལ་ནང་ལོགས་ལ་ཡོད་པའི་གི་རྒྱ་གར་ཆུང་བ་ཟེར་ཡག་གི་ས་ཁུལ་དེ་འདྲ་ཅིག་ཡོད་ས་རེད། དེ་ནང་ལ་ད་རེས་ཀྱི་དྲག་རྒོལ་འདི་གཙོ་བོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་22ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། གོང་ཞུས་ལྟར་ད་ཁ་རྩང་ཕྱི་ཟླ་3པའི་གི་ཚེས་པ་21ལ་ཨི་རན་གྱིས་ཨི་ཟི་རལ་གྱི་ཐོག་ལ་ཧ་ཅང་གི་དྲག་རྒོལ་ཆེན་པོ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་འདྲ་ཡིན་ན་གཙོ་བོ་དེ་ཨི་ཟི་རལ་གྱི་ལྷོ་ཕྱོགས་ཟེར་གི་རེད་པ། ད་འདི་ནང་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་རེད། དེ་འདྲ་ཡིན་ན་གཙོ་བོ་དེ་ད་དེའི་གོང་གི་ཉི་མ་གཅིག་ཡིན་ན་གཉིས་ཡིན་ན་དེ་འདྲ་གི་སྔོན་ལ། ད་ཨི་རན་ནང་ལོགས་ཡོད་པའི་གི་རྡུལ་ཕྲན་གྱི་ལས་གཞི་ལྟེ་གནས་གལ་ཆེ་ཤོས་ཡིན་པ་བཤད་བསྡད་པའི་གི་ན་ཏན་ཛི་ལབ་ཡ་དེའི་ནང་ལོགས་ལ་ཁོ་གཉིས་ཀྱིས་དྲག་རྒོལ་བྱས་བྱུང་ཟེར་ནས་ཨི་རན་གྱི་ལོགས་ནས་ད་དེ་ལ་དགྲ་ལན་གྱི་ཚུལ་དུ་ཡིན་པའི་གི་ད་དེ་འདྲ་གི་ཐོག་ནས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་དེ་རིང་གནས་ཚུལ་ཞིབ་ཕྲ་ཐོན་ནས། ད་ད་ལྟ་ཡིན་ན་ཨ་ནི་ཅིག་ཕ་ནས་གི་དྲག་རྒོལ་བྱེད་རྒྱུ་དེ་ཚོ་གཙང་མ་བཟོ་རྒྱུ་དང་། ད་དེ་འདྲ་གི་ལས་ཀ་དེ་ད་རུང་ཚར་མེད་པ། ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ངས་གོང་ཞུས་ལྟར་ཨི་ཟི་རལ་ནང་ལོགས་ལ་ཡོད་པའི་གི་ས་ཆ་གཙོ་བོ་ལྷོ་ཕྱོགས་ལ་ཡོད་པའི་གི་ཁོ་རང་ཚོ་གི་གཉིས་ལ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་གཅིག་དེ་ཌི་མོ་ན་ལབ་ཡ་དེ་དང་གཞན་པ་དེ་ཨ་ར་ཌི་ལབ་ཡ་དེ་འདྲ་གཉིས་འདུག་དེ་ནང་ལོགས་ནས་གཙོ་བོ་ད་རེས་རྒྱབ་ས་དེ་ཌི་མོ་ན་ལབ་ཡ་ས་ཁུལ་འདི་ནང་ལོགས་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་གཉིས་ནང་ལོགས་ནས་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་རེས་ཀྱི་ས་ཆ་རྒྱབ་ས་གི་དྲག་རྒོལ་བྱེད་ས་གི་གཙོ་བོ་དེ་འདྲ་ཡིན་ན། ཡོངས་གྲགས་ཀྱི་ཐོག་ནས་ཨི་ཟི་རལ་ནང་ལོགས་ལ་ཡོད་པའི་གི་རྒྱ་གར་ཆུང་བ་ཟེར་ཡ་ཅིག་ཡོད་རེད་པ། ལི་ཊལ་ཨིན་ཌི་ཡ་ལབ་ནས། ད་ང་ཚོ་བོད་མི་དེ་ཚོ་ས་ཆ་གཞན་པ་མང་པོ་འདུས་སྡོད་བྱེད་ཡོང་དུས། ཨ་ནི་ཐ་སྙད་དེ་འདྲ་ཡང་ས་ཁུལ་དེ་འདྲ་ལ་བེད་སྤྱོད་གཏོང་ཡ་དེ་འདྲའི་འགའ་ཡོད་བསྡད་པ་ཆགས་ཀྱི་འདུག་པ། ལི་ཊལ་ཊི་བེཊ་ལབ་ཡ། འོ་དེ་ནང་བཞིན་གྱི་ཨ་ནི་ཕ་ནང་ལ་ལི་ཊལ་ཨིན་ཌི་ཡ་ལབ་ནས་དེ་འདྲའི་མིང་བཏགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རེད་དེ་ཤག་ས་ཁུལ་དེ་ལ་ད་རེས་དྲག་རྒོལ་གཙོ་བོ་ཕོག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་ད་དེ་འདྲའི་ལབ་དགོས་ཡ་གི་རྒྱུ་མཚན་ཅི་རེད་ཟེར་ཡ་ཅིག་ཡོད་རེད་པ། རྒྱ་གར་ཆུང་བ་ལབ་ཡ། ད་བོད་སྐད་ནས་ཞུས་ན་ཕལ་ཆེར་དེ་འདྲའི་ལབ་ན་འགྲིག་གི་མེད་འགྲོ། རྒྱ་གར་ཆུང་བ། དེ་ལབ་དགོས་ཡ་གི་རྒྱུ་མཚན་དེ་ཅི་རེད་ཟེར་ཙམ་པ། གཙོ་བོ་དེ་ས་ཁུལ་ཕ་ནང་ལ་ད་འདུས་སྡོད་བྱེད་མཁན་གྱི་མི་དེ་ཚོ་ཡིན་ན་གཙོ་བོ་དེ་མི་ཁུངས་དེ་རྒྱ་གར་ནས་ཡིན་པ། ཡང་སྒོས་སུ་ནི་རྒྱ་གར་མི་རིགས་ཡིན་པ་གང་ཞིག་ལ་ཁོང་ཚོ་ནི་ཇིའུ་མི་རིགས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་ཁོ་རང་ཚོ་གི་མི་ཁུངས་ཡོང་ཁུངས་འདྲ་དེ་རྒྱ་གར་ནས་ཡིན་པ་བྱས། ནི་དེ་ད་རྒྱ་གར་དང་ཇིའུ་མི་རིགས་གཉིས་འདྲེས་འཇོག་ཟེར་ན་རེད། ད་གང་འདྲ་ལབ་དགོས་རེད། དེ་འདྲ་འདྲ་ཡིན་པ་ཟེར་གི་རེད་པ། ཨིན་ཌི་ཡ་ཇིའུ་ཇིའུ་ཞིག་ལབ་ནས་ད་གང་འདྲ་དེ་འདྲ་ཅིག་ལབ་ཀྱི་འདུག་དེ་ཡིན་ཙམ་པ་རྡོག་རྡོག་བཤད་པ་ཡིན་ན། ད་དེ་ཚོ་གི་ཡ་མི་ཁུངས་དེད་པ་ཡིན་ན་ནི་རྒྱ་གར་ནས་ཚུར་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་བཤད་ན་དེ་འདྲ་ཡིན་ན་དུས་ཡུན་དྲང་མོ་བྱས་བཤད་གི་མི་འདུག་ད་ལོ་བཅུ་ཕྲག་ཁ་ཤས་སྔོན་ལ་སླེབས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཡོད་ས་རེད། གཙོ་བོ་སླེབས་རྒྱུ་དེ་རྒྱ་གར་གི་མངའ་སྡེ་མ་ཧཱ་རཱཤ་ཏྲ་ལབ་ཡ་འདིའི་ནང་ལོགས་ནས་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡོད་པ། ད་ད་ལྟ་ཡིན་ན་ཨ་ནི་ཅིག་ཕ་ནས་གི་འདུས་སྡོད་མི་ཡོད་ཡིན་ན་ཅིག་རྒྱ་གར་གི་ཧིན་དི་དེ་ཚོ་རྒྱབ་རྒྱུ་ཤུགས་ཆེན་པོ་ཡོད་པ། ཨ་ནི་དེ་འདྲའི་ལབ་རྒྱུ་དེ་ཕ་ནང་ལ་འདུས་སྡོད་བྱེད་མཁན་དེ་ཧ་ཅང་གི་མང་པོ་སྡོད་མཁན། བཤད་པ་ཡིན་ན་འདི་མངའ་ཁུལ་གང་ཟག་ནས་ད་ལྟ་ཌི་མོ་ན་ལབ་ཡ་དེ་དཔེ་ས་ཆ་ཆེན་པོ་ཅིག་ཡོད་པ་བཤད་གི་འདུག་དེ་ནང་ལོགས་ནས་སྡོད་མཁན་གྱི་བརྒྱ་ཆ་ད་30ཙམ་ཡིན་ན་ཨ་ནི་ཅིག་རྒྱ་གར་གི་མི་ཁུངས་ཡིན་པའི་གི་དེ་འདྲ་གི་ཡིན་པ། དེ་ཕ་ནང་ལ་ཡིན་ན་ད་རྒྱ་གར་གི་ཅིག་ཡུལ་སྲོལ་གོམས་གཤིས་རིག་གཞུང་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེའི་གི་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ནི་ས་ཁུལ་དེ་ལ་མིང་ལ་ཡོངས་གྲགས་ཀྱི་ཐོག་ནས་རྒྱ་གར་ཆུང་བ་ཟེར་ནས་བཏགས་ཡོད་པ་ཟེར་གི་རེད་པ། འོ་གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་ནང་ལ་ད་རེས་ཨ་ནི་ཅི་ཟེར་གི་རེད་གོ་ཅིག་དྲག་རྒོལ་དེ་གཙོ་བོ་ཕོག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ཁ་སང་གནས་ཚུལ་ཐོན་གྱི་ཅི་རེད་ཅི་རེད་ཟེར་ན། ད་ལྟ་གི་ནི་མོ་ན་ལབ་ཡ་འདིའི་ནང་ལོགས་ལ་ཨ་ནི་ཨི་ཟི་རལ་གྱི་རྡུལ་ཕྲན་གྱི་ལས་གཞི་གི་ཧ་ཅང་གི་གལ་ཆེ་བའི་གི་ད་ལྟེ་གནས་ཡང་ན་ཞིབ་འཇུག་བྱེད་ས་གི་ལྟེ་གནས་ཟེར་ཡ་ཅིག་ཡོད་རེད་པ། ད་གང་ལྟར་འདི་འདྲ་ཅིག་ཡོད་པ་བཤད་བསྡད་ཀྱི་འདུག་ད་དེའི་འདི་ནས་བརྩིས་པ་ཡིན་ན་དྲག་རྒོལ་བྱེད་ས་དེ་ནས་སྤྱི་ལེ་ཕལ་ཆེར་30ཙམ་མ་གཏོགས་མེད་ས་ལ་བསྒྲགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་རེས་རྒྱབ་ཀྱི་དེ་འདྲ་ཡིན་ན་གཙོ་བོ་ཨི་རན་གྱི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཁོ་རང་ཚོ་གི་རྡུལ་ཕྲན་གྱི་ས་ཚིགས་ན་ཐན་ཛི་ལ་ཡ་དེ་ནང་ལ་འབྱོར་བའི་རྒྱུ་མཚན་བསྟན་ན། དེ་ལ་གི་དགྲ་ལན་གྱི་ཆེད་དུ་ཨི་ཟི་རལ་གྱི་རྡུལ་ཕྲན་གྱི་ད་ཞིབ་འཇུག་གི་ལྟེ་གནས་ཡང་ན་ལས་གཞི་ཡོད་ས་གལ་ཆེན་པོ་ཡོད་ས་ད་དེ་ནང་ལ་འབྱོར་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེའི་དང་མཉམ་དུ་ལས་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ད་ལྟ་གི་རྒྱལ་ས་གི་ཨི་ཟི་རལ་གྱི་རྡུལ་ཕྲན་གྱི་ལས་གཞི་ཞིབ་འཇུག་བྱེད་ས་དེ་འདྲ་ཡིན་ན། Negev Nuclear Research Center ལབ་ནས་དེ་འདྲ་ཅིག་མིང་བཏགས་གི་འདུག་ད་དེ་ཨི་ཟི་རལ་ལ་ཆ་མཚོན་པ་ཡིན་ན་རྡུལ་ཕྲན་ལས་གཞི་དང་འབྲེལ་བའི་ཐོག་ནས་ད་ཆེས་གནད་འགག་ཆེ་ཤོས་ཀྱི་ས་ཆ་ཅིག་ཡིན་པ། ད་འཛམ་གླིང་ནང་ལ་རྒྱལ་ཁབ་མང་པོ་གི་ཡིན་ན་ཨི་ཟི་རལ་ལ་ཅིག་རྡུལ་ཕྲན་མཚོན་ཆ་ཡོད་མི་ཡོད་ཀྱི་དེ་འདྲ་གི་དོགས་གཞི་ཆེན་པོ་ཅིག་ཡོད་བསྡད་ཀྱི་ཡོད་ས་རེད་བ། ཡིན་པ་ཡིན་ན་ད་ཨི་ཟི་རལ་གྱི་གཞུང་འབྲེལ་གྱི་ཐོག་ནས་ནི་ཅིག་རྩ་བ་ཉིད་ནས་ངོས་ལེན་མི་བྱེད་པ་ཁོ་རང་ཚོར་མེད་ཟེར་ཡ་གྱུར་བ། གང་ལྟར་དེ་འདྲ་གི་རྙོག་གླེང་ཆེན་པོ་ཡོད་བསྡད་ཀྱི་ཡོད་ས་རེད། ད་གང་ལྟར་ཨ་ནི་ས་ཆ་དེ་དེ་འདྲ་གི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་གནད་འགག་ཆེ་བའི་གི་ས་ཆ་ཅིག་ཡིན་པ་མ་ཟད་པའི་གི་ཨི་ཟི་རལ་ཆ་མཚོན་པ་ཡིན་ན་བདེ་སྲུང་ལས་གཞི་དང་འབྲེལ་བའི་གི་ད་ས་ཆ་གནད་འགག་ཆེ་ཤོས་འདྲ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེ་འདྲ་ཅིག་ལ་ད་རེས་ཀྱི་ཨི་རན་གྱི་དྲག་རྒོལ་དེ་བྱས་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་དེ་དྲག་རྒོལ་འདི་འདྲ་ཡིན་ན་གཙོ་བོ་དེ་ཨི་རན་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་དེའི་གི་དམག་གི་ལས་འགུལ་འདྲ་ཅིག་ཡོད་རེད་བ། Operation ལབ་ཡ་འདི་གི་མིང་ལ་Hard and Decisive Strike ལབ་ནས་ད་གང་ལྟར་དེ་འདྲའི་གི་ཐ་སྙད་བཏགས་ནས་ཧ་ལས་པ་གི་ད་ཅི་ཟེར་གི་རེད་བ། ཅིག་དྲག་རྒོལ་བྱེད་ཡོང་དུས་ཙམ་པ་ཤུགས་ཆེན་པོ་དང་དེ་བཞིན་གི་ནུས་པ་ཆེན་པོ་གི་དྲག་རྒོལ་བྱེད་ཀྱི་ཟེར་ཡོད་ཀྱི་རེད་བ། གང་ལྟར་དེ་འདྲ་ཅིག་བཏགས་ཡིན་པའི་གི་གནས་ཚུལ་བཤད་པ་མ་ཟད་པའི་གི་ཁོ་རང་ཚོ་གི་བཤད་དེ་བཤད་རྒྱུ་དེ་ད་ཡོང་རྒྱུ་བསྡད་པའི་གི་ཨ་ནི་ཅིག་དྲག་རྒོལ་དེ་ཚོ་ཡིན་ན། ཨ་ནི་ཅིག་དྲག་རྒོལ་སྔོན་མ་ལས་གཞན་པ་དེ་ནི་ཅིག་ད་དུང་གནོན་ཤུགས་ཆེ་བ་འདྲ་དང་ཤུགས་ཆེ་བ་འདྲ་དང་ཨ་ནི་ཅིག་གཏོར་རྒོལ་ཆེ་བ་དེ་འདྲ་གཏོང་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་ད་ད་རེས་རྒྱབ་ཀྱི་དེ་འདྲ་ཡིན་ན་ཨ་ནི་ཅིག་བཤད་སྲོལ་བྱས་པ་ཡིན་ན་འབར་མདེལ་མང་པོ་ཅིག་འབྱོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནི་ད་འབར་མདེལ་གཙོ་བོ་གཉིས། ད་རེས་ཀྱི་དྲག་རྒོལ་ཕོག་ས་དེ་འདྲ་ཡིན་ན་འབར་མདེལ་གཙོ་བོ་གཉིས་ཨ་ནི་ཨི་ཟི་རལ་གྱི་ད་གནམ་དམག་སྲུང་སྐྱོབ་མ་ལག་གིས་བཀག་མ་ཐུབ་པ་བྱས་ཨ་ནི་ཤོར་ཡོད་པ་ཟེར་གི་རེད་བ། ཤོར་ནས་ཨ་ནི་ས་ཐོག་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་འབར་མདེལ་གཙོ་བོ་གཉིས་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ཟེར། ས་ལ་བརྒྱབ་ཡོད་པ་དང་གཞན་པ་འགའ་ཨ་ནི་ཁོ་རང་ཚོ་གིས་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་གི་མཇུག་འབྲས་དེ་ཅི་འདུག་ཟེར་དུས་ཙམ་པ་ད་ད་ལྟ་བཤད་སྲོལ་བྱས་པ་ཡིན་ན། གནས་ཚུལ་ཁ་ཤས་ནང་ལོགས་ལ་མི་200ཙམ་བཤད་ཀྱི་འདུག་ཁ་ཤས་ནང་ལ་160ཙམ་བཤད་ཀྱི་འདུག་ད་གང་ལྟར་དེ་ཚོ་ནང་ལོགས་ནས་མང་ཆེ་བ་དེ་དག་རྨས་སྐྱོན་གཏོང་བ་ཟེར་གི་རེད་བ། ཨ་ནི་འགའ་རེ་ཨ་ནི་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཏོང་སྟངས་ད་ལྟ་ཡིན་ན་མང་པོ་ཅིག་ཨ་ནི་གར་སོང་ཆ་མེད་སོང་ནས་ད་ལྟ་དེ་ཞིབ་འཇུག་བྱེད་ཡིན་པ། ཞིབ་འཇུག་ཟེར་གི་རེད་བ། འཚོལ་བཤེར་བྱེད་ཡིན་པ། ད་ཁང་པ་དེ་འདྲའི་གཏོར་སྐྱོན་གཏོང་དུས་ཁང་པ་ལོག་དུས་དེ་འོག་ལ་ད་མི་མནན་སོང་ཡིན་ན་ཚུར་རྩད་གཅོད་བྱེད་རྒྱུ་དེ་ལས་སླ་བོ་ཅིག་ཆགས་ཡོད་མ་རེད་བ། ད་གང་ལྟར་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེའི་དང་མཉམ་དུ་ལ་གཉིས་པ་དེ་འདྲ་ཡིན་ན་ནི་ཁང་པ་ད་ཕ་ནང་ལ་ཡོད་པའི་གི་ད་ལྟ་གི་དངོས་སུ་ས་གནས་ས་ཐོག་གི་གསར་འགྱུར་བཀོད་རྒྱུ་དང་དེ་འདྲ་གི་ལྟ་བ་ཡིན་ན་ཕལ་ཆེར་ཁང་པ་ཁང་བརྩེགས་ཅན་དེ་འདྲ་ད་མི་མང་སྡོད་ས་བཞི་ལྔ་ཙམ་ཅིག་ནི་རྦད་དེ་གཏོར་རྒོལ་ཆེན་པོ་གཏོང་ཡོད་ས་རེད་བསམ་བསམ་གི། ཨ་ནི་དེ་འདྲ་གི་མཐོང་རྒྱུ་མི་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་བ་ད་འབར་མདེལ་གཉིས་དེ་འདྲ་བརྒྱབ་ནས་དེའི་གི་ད་གཏོར་རྒོལ་གཏོང་རྒྱུ་དེ་ཧ་ལས་པ་གི་འབར་མདེལ་ཤུགས་ཆེན་པོ་ཡོད་པའི་གི་ད་གང་ལྟར་རྟགས་མཚན་འདྲ་མ་སོང་ན་དེ་འདྲ་ཅིག་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལ་ཨ་ནི་དེའི་ད་རེས་དྲག་རྒོལ་འདི་གི་རྒྱབ་ལོགས་ནས་ད་ཤེས་ཐུབ་རྒྱུ་གི་གནད་དོན་གལ་ཆེན་པོ་གསུམ་འདྲ་ཅིག་ཅི་རེད་ཟེར་ཙམ་པ། དང་པོ་དེ་འདྲ་ཡིན་ན་ད་ཨི་ཟི་རལ་ཆ་མཚོན་པ་ཡིན་ན། འཛམ་བུ་གླིང་ནང་ལོགས་རྒྱལ་ཁབ་མང་ཆེ་བ་ལ་མེད་པའི་གི་དམིགས་བསལ་གྱི་གནམ་དམག་སྲུང་སྐྱོབ་ཀྱི་མ་ལག་ཡོད་བསྡད་པ་དེ་Iron Dome ལབ་ཡ་འདི་རེད། དེ་ཡིན་ཙང་པ་ད་དེ་འདྲའི་ཡོད་མཁན་རྒྱལ་ཁབ་ཅིག་གི་ད་རེས་ཀྱི་འབར་མདེལ་དེ་འདྲའི་འགོག་སྲུང་བྱེད་མ་ཐུབ་པ་ནི་ཤོར་རྒྱུ་དེ་འདྲ་ཡིན་ན་འབར་མདེལ་དེ་ནུས་པ་ཧ་ཅང་གི་ཆེན་པོ་ཡོད་པ། དེ་རེད་མ་གཏོགས་པའི་གི་ཨ་ནི་ཅིག་ཁོ་རང་ཚོ་གི་འབར་མདེལ་དེ་ཡོང་བ་རྦད་དེ་རྒྱང་ཐག་རིང་པོ་ནས་ཧ་གོ་ནས་རྒྱལ་ཡོངས་ལ་ཨ་ནི་དེ་གི་ཉེན་བརྡ་གཏོང་རྒྱུ་ཡོད་རེད་བ། དེ་འདྲ་གཏོང་ཡོད་པའི་གི་གནས་ཚུལ་མི་འདུག་ཡིན་པས་ནི་ཨི་ཟི་རལ་ཁོ་རང་ཚོ་གི་ཨ་ནི་ཅིག་གནད་ཡོད་མི་སྣ་གི་བཤད་རྒྱུ་ལྟ་བ་ཡིན་ན་ད་རེས་ཨ་ནི་ཁོ་རང་ཚོ་གི་དེ་འདྲ་ཨི་རན་གི་འབར་མདེལ་གཉིས་ད་ནུས་མེད་གཏོང་འགོག་སྲུང་བྱེད་ཐུབ་མ་སོང་ལབ་ཀྱི་འདུག་བ། ཨ་ནི་དེའི་ཁོ་རང་ཚོ་གི་གནམ་དམག་གི་སྲུང་སྐྱོབ་མ་ལག་དེ་གི་ད་འཐུས་ཤོར་ཡིན་པ་ཅིག་ངོས་ལེན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་བཤད་ཀྱི་འདུག་བ། དེ་ཡིན་ཙང་མ་དེ་ཧ་ཅང་གི་ད་ཆི་ཟེར་གི་རེད་གོ་ཅིག་ཨི་རན་གི་འབར་མདེལ་དེ་ནུས་ཤུགས་ཆེན་པོ་ཡོད་པ། གཞན་དང་མ་འདྲ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གི་གནས་ཚུལ། ད་གཉིས་པ་དེ་ཅི་རེད་ཟེར་ཙམ་པ་ད་ཨི་རན་གི་འབར་མདེལ་ད་90%ནས་95%དེ་ཚོ་ཨ་མི་རི་ཀ་གི་ཡང་ནས་བསྐྱར་དུ་མང་པོ་ཞིག་བཤད་དེ་གང་ལྟར་གཏོར་རྒོལ་གཏོང་ཚར་ཅིག་ད་དོན་ངོ་མ་གི་ཐོག་ནས་གཏོར་རྒོལ་གཏོང་ཡོད་མེད་ཟེར་གྱི་དེ་ཐེ་ཚོམ་ཅིག་ཨི་རན་གི་ཡིན་ན་ཅིག་ད་ཅིག་དྲག་རྒོལ་དེ་ཚོ་ཤུགས་ཆེ་རུ་ཆེ་རུ་བྱས་བསྡད་པ་འདྲ་ཅིག་ལྷག་པར་དུ་ནི་ཁ་སང་སོང་དུ་སྐྱོན་འཛུགས་བྱས་བསྡད་ཅིག་དེ་ཡིན་ན། ད་སྤྱི་ལེ་རྒྱང་ཐག་4000ཙམ་འགྲོ་ཐུབ་པའི་འབར་མདེལ་འབྱོར་བའི་གི་དེ་འདྲ་གི་གནས་ཚུལ་དང་། ཅིག་ ཅི་ཟེར་གི་རེད། རྩོད་ལེན་ཆེན་པོ་ཅིག་འགྲོ་བསྡད་གི་མི་འདུག་དེ་ཡིན་ཙང་མ་ད་དེ་ཚོ་གི་ཐོག་ནས་བཤད་ཡོད་ན་རེད། ད་རེས་ཨི་ཟི་རལ་གི་ཐོག་ལ་དེ་འདྲའི་དྲག་རྒོལ་བྱས་ནས་ཁོ་རང་ཚོ་གི་ཆེས་སྟབས་ཀྱིས་ཡག་ཤོས་ཟེར་ན་མི་འདུག་གནམ་དམག་སྲུང་སྐྱོབ་མ་ལག་འདི་རིགས་ཀྱི་འགོག་སྲུང་བྱས་མ་ཐུབ་འབར་མདེལ་དེ་འདྲ་རྒྱབ་རྒྱུ་ཡིན་ན། ད་ཨི་རན་གྱི་མཚོན་ཆ་དེ་ཚོ་ཞེད་སྣང་ཚ་བོ་ཡོད་པ་མ་ཟད་པའི་གི་འདི་སྔོན་ལས་ཀྱང་ཨ་ནི་ཅིག་ངན་ཚད་འགྲོ་གི་ཡོད་པའི་གི་གནས་ཚུལ་ཡིན་དུས། དེ་ཨ་ནི་ཅིག་གཏོར་རྒོལ་གཏོང་ཚར་གྱི་ཟེར་ཡ་དེ་ཡ་ད་གནད་དོན་གང་འདྲ་འདྲ་ཅིག་ཆགས་ཡོད་ན་ཟེར་རང་བཞིན་གྱི་གནད་དོན་གཅིག་ད་གསུམ་པ་དེ་ཅི་རེད་ཟེར་ཙམ་པ་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ཌི་མོ་ན་ལབ་ཡ་ས་ཆ་དེ་འདྲ་ཡིན་ན། ད་ཨི་ཟི་རལ་ཆ་མཚོན་ན་ས་ཆ་བཙན་ཤོས་ཅིག་ཡིན་པ། ལྷག་པར་དུ་ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་ད་རྒྱལ་ཁབ་ཅིག་ཆ་མཚོན་པ་ན་བདེ་སྲུང་ཟེར་རྒྱུ་དེ་གནད་འགག་ཆེ་ཤོས་ཀྱི་གྲས་གཅིག་རེད་འདུག་དེ་འདི་ནང་ལོགས་ཡོད་པའི་གི་ད་གནམ་དམག་སྲུང་སྐྱོབ་དང་ག་རེ་ས་ཆ་ལྟ་སྲུང་བྱེད་མཁན་གསང་བའི་ལས་ཁུངས་ཅི་འདྲ་ཅིག་ཡིན་ན་ཧ་ལས་པ་གི་བཙན་པོ་ད་ཡག་ཤོས་གྲས་དེ་ཚོ་ཡོད་པའི་གི་རྣམ་པ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད་པ། ད་དགྲ་རྒྱག་འོང་དུས། ཡིན་པས་ནི་ད་དེ་ཚོ་གི་དེ་ནི་ཅིག་འགོག་སྲུང་བྱེད་མ་ཐུབ་པ་ཨ་ནི་ཅིག་དེ་འདྲ་ཅིག་ས་ཆ་དེ་ནང་ལ་རྒྱབ་རྒྱུ་ཟེར་འོང་དུས་ཙམ་པ། ད་དེའི་དམག་འཁྲུག་དེ་རང་བཞིན་གྱི་རྒྱ་སྐྱེད་ཇེ་ཆེར་འགྲོ་བ་དང་། ཨི་རན་གྱི་ཡིན་ན་ཨ་ནི་ཅིག་དེའི་གི་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པའི་རྣམ་པ་ཆེན་པོ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེའི་ཧ་ཅང་གི་གླེང་གཞི་ཆེན་པོ་ཆགས་ནས་བེན་ཇ་མིན་ནེ་ཐན་ཡ་ཧུ་ཁོ་རང་ཨི་ཟི་རལ་གྱི་སྲིད་བློན་འདི་ས་གནས་ས་ཐོག་ད་ག་རང་ལ་སླེབས་ཡོད་པའི་གི་གནས་ཚུལ་མི་འདུག་ད་དེ་ནི་ཁོ་གི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་ཨི་རན་གྱི་ཨི་རན་ལ་ད་འབར་མདེལ་ཞེད་སྣང་ཚ་བོ་འདི་འདྲ་ཡོད་རྒྱུ། ད་དེ་ལས་ལྷག་ཙམ་ཁྱེད་རང་ཚོ་ལ་ཨ་ནི་ཅིག་དམིགས་བསལ་གྱི་དཔང་རྟགས་ར་སྤྲོད་ག་རེ་དགོས་འདུག་ཟེར། ཨ་ནི་ད་དུས་ཚོད་དེ་ད་ཁྱེད་རང་ཚོ་ཚང་མ་མཉམ་དུ་ཡོང་ནས་ཨ་ནི་ཅིག་དམག་འཁྲུག་ནང་ལ་འཛུལ་ཞུགས་བྱས་ནས་ཅིག་ཨི་རན་ལ་ཁ་གཏད་བཅག་རྒྱུ་དེ། ཁ་གཏད་བཅག་རྒྱུ་དེ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་གཅིག་པོ་ཙམ་མ་ཡིན་པར་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་མེད་ཡག་ཆེད་དུ་ཡིན་ཚུལ་ཟེར་ནས་ཁོ་རང་གི་སྐད་ཆ་བཤད་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་མ་སོང་། དེ་ཡིན་ཙང་ད་དེ་འདྲ་གི་ཉེན་ཁ་ཆེན་པོ་རང་བཞིན་གྱིས་ཆགས་བསྡད་དུས་ཨ་ནི་ཅིག་བེན་ཇ་མིན་ནེ་ཐན་ཡ་ཧུ་གི་ཡིན་ན་ད་མུ་མཐུད་ནས་ཨི་རན་གྱི་ལྷག་ཡིན་པའི་གི་འགོ་ཁྲིད་དེ་ཚོ་རྩ་མེད་གཏོང་རྒྱུ་ཡིན་པའི་གི་ཁོ་རང་གི་ད་དམིགས་བསལ་གྱི་བསྒྲགས་གཏམ་སྤེལ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཛ་དྲག་ཆེན་པོ་འགྲོ་བཞིན་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་ལ་ང་ཐུག་ཀྱང་ད་ལྟ་ཡང་ལོག་ཤོག་འདི་ལྟར་གནས་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།